རྣམ་པ་ཚོ། 2026། སྤྱི་ཟླ་6པའི་ཚེས་21རེད། རེད་ཤག་གཟའ་ཉི་མ་རེད་ཤག་གསན་གཟིགས་གནང་མཁན་ལ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་རིང་ང་ཚོའི་གལ་ཆེན། གྲགས་ཅན་སོགས་རེད་བ། གྲགས་ཅན་གྱི་ཡིན་པས། ཤིན་ཏུ་གྲགས་ཅན་ཡིན་པའི་བོད་ཀྱི་ལྟ་བ། བོད་རྒྱལ་ཁབ་ཅིག་དང་མི་རིགས་ཤིག་གནས་དགོས་པའི་ཐོག་ནས་བོད་ལ་རང་དབང་རང་བཙན་དགོས་ཀྱི་འདུག་ཟེར་བྱས་ནས་མི་ཚེ་ནང་ལ་མི་ཚེ་ཁོ་རང་ཆ་ཚང་དེའི་སྐོར་ལ་བཤད་མཁན་དང་སྐུ་ལས་རྒྱག་མཁན་གྱི་མི་གྲགས་ཅན། གར་གྲོངས་པ་རེད་བ། ཐབ་ཚང་ཚེ་རིང་ལགས་གྲོངས་པ་རེད་བ། གྲོངས་ནས་ཨ་ནི་བོད་གཞུང་གི་ཆབ་སྲིད་གནང་མཁན་ཚོས་དེའི་སྐོར་ལ་དེ་འདྲའི་བསྟོད་པ་དང་དེ་འདྲའི་རྗེས་སུ་ཡི་རང་དང་དེ་འདྲའི་ངས་ཞེ་དྲག་གོ་མ་སོང་། ད་ཡིན་ནའི་མི་ཁོང་ལ་བསྟོད་པ་ཕུལ་མཁན་དང་གུས་ཞབས་བྱེད་མཁན་དང་ཡིད་སྐྱོ་བའི་གྲོངས་པ་འདི་དགུང་ལོ་ཆེན་པོ་བྱས་ནས་སླེབས་ནས་གྲོངས་པ་རེད་དེ། ཡིན་ནའི་གྲོངས་པ་དེ་ཡིད་སྐྱོ་སྐྱོ་བྱེད་མཁན་གྱི་མི་མང་པོ་དང་། ཨ་ནི་དེ་ལ་ཁོ་གི་མཛད་པ་དེ་ལ་བསྟོད་ར་བཏང་མཁན་གྱི་མི་མང་པོ་མོ་ནོ་མང་པོ་མཐོང་སོང་། ལྷ་བཟང་ཚེ་རིང་སེམས་ཤུགས་རྒྱ་ཆེན་གཏིང་ཟབ་བོད་རང་དབང་རང་བཙན་གྱི་ཐོག་ལ་མེད་པ་དེ་འདྲའི་རྩ་བ་རང་ནས་མ་རེད། ད་ང་ཚོའི་ནང་ལ་ག་རེ་ཡོད་རེད་ཟེར་ན་སྤྱི་བཏང་ཞུ་དགོས་ད། མི་ཏོག་ཙམ་གྲགས་ཅན་དང་དེ་ནས་སེམས་ཤུགས་ཡོད་མཁན་མང་པོ་ཅིག་ཁོང་ཁྲོ་ལངས་པ་འདུག་ག་སྐད་ཆ་གཏིང་ཟབ་ཕར་ཚུར་བཤད་དུས་ཨ་ནི་བཟོད་སྒོམ་བྱེད་ཐུབ་པ་དང་ངོས་ལེན་བྱེད་མ་ཐུབ་པ་བཟོ་འདྲ་དེ་འདྲ་མང་པོ་འདུག་ཨ་ནི་ལྷ་བཟང་ཚེ་རིང་ཡིན་ནའི་དེ་འདྲ་རེད་ཤག་སེམས་ཤུགས་མ་འདང་དང་ཡོན་ཏན་གྱིས་མ་འདང་བ་དང་རིན་ཐང་གིས་མ་འདང་བ་དེ་འདྲ་ད་རེད་མི་འདུག་སྟེ། ཨ་ནི་རང་ལ་བསྟུན་ནས་མི་གཞན་དག་ལ་བསྟུན་ནས་ཨ་ནི་ང་ཚོ་ཚོགས་པ་རེད་ན་ག་རེ་ཡིན་ན་རྒྱ་ཆེ་ཐག་ཆོད་ཅིག་བཙུགས་ནས་དེ་ནི་ཅིག་བཟོ་དགོས་ཡ་རེད་ཅིག་འདུག་བསམ་ས་རེད་ཅིག་ཡོད་རེད། དེ་ཏོག་ཙམ་ཁག་པོ་རེད་ཤག་ཧང་སང་གི་རླུང་ལངས་པ་འདུག་ཨ། དེ་འདྲའི་ང་ཚོ་མི་མང་པོ་ཅིག་དེ་འདྲའི་མཐོང་སོང་། གོ་བ་དང་ལམ་སང་རླུང་ལངས་ཡ་དང་དེ་འདྲའི་འདུག་བ། ད་དེ་ཚོ་སྐྱོན་ཆེན་པོ་རེད། སོ་སོ་ལ་ཁུངས་ལུང་ག་འདྲས་ཡོད་ན་ཡང་ཨ་ནི་གཞན་དག་ལ་བསྟུན་མ་ཐུབ་པའི་ལས་ཀ་ཅིག་བྱེད་མཁན་བྱེད་དུས་དོན་དག་འགྲུབ་ཡ་དེ་ཁག་པོ་ཡོད་རེད། ད་ཡིན་ན་ཡང་ང་ཚོའི་ཆབ་སྲིད་འདི་ཏོག་ཙམ་སྐྱོ་ཡོད་རེད། ང་རང་ལྟ་སྟངས་ན་སྐྱོ་ནི། ད་བོད་ནས་1959ལ་སླེབས་ནས་བོད་པ་1970མ་ཟིན་དུ་ 70 80ཚུན་བར་དུ་བོད་རང་དབང་རང་བཙན་དགོས་ཀྱི་འདུག་ཟེར་མཁན་ཤ་སྟག་རེད། དེ་འདྲའི་ཅིག་ལ་དེ་བཏང་བ་དེ་བསྒྱུར་བྱས་ནི་རང་བཙན་རྩོད་མཁན་ལ་ལྟ་སྟངས་འདི་དཔེ་སྡུག་ཅག་ཆགས་བཟོས་པ་རེད། དེ་ང་རང་ཚོ་བཟོས་པ་རེད། ང་ཚོ་ཆབ་སྲིད་བྱེད་མཁན་དང་འགོ་ཁྲིད་མཁན་ནས་བཟོས་པ་རེད། དེ་ཞེ་དྲག་ནོར་བ་རེད་བསམ་གི། ད་ལྟ་ནོར། དེ་འདྲ་ཡིན་དུས་ཙམ་པ་ང་ཚོའི་དཔའ་བོ་ལྷ་བཟང་ཚེ་རིང་སོགས་རེད། དེ་ཚོ་ལ་གུས་ཞབས་དང་མཐུན་ལམ་བསྟུན་བྱས། མཉམ་འབྲེལ་བྱས་བྱས་ཚོགས་པ་རྒྱ་ཆེ་རུ་བཏང་ནས་ཨ་ནི་འཛམ་བུ་གླིང་གི་རྒྱལ་ཁབ་ཡིན་ན་འདྲ། ཚོགས་པ་ཡིན་ན་འདྲ། དེ་ཚོ་ཚང་མ་ལ་བསྟུན་བྱས་ཨ་ནི་བོད་ལ་རང་བཙན་དགོས་ཀྱི་ཡོད་པ། བོད་རྒྱ་མིའི་འོག་ལ་བསྡད་ཐུབ་ཁོམ་མེད་པ་དེ་ བཤད་ཐུབ་མཁན་གྱི་མི་གཅིག་དགོས་ཀྱི། མི་དེ་འདྲས་དགོས་ཀྱི་ཡོད་རེད། མང་པོ་དགོས་ཀྱི་ཡོད་རེད། དེ་འདྲས་ཡོད་མ་རེད། དེ་འདྲས་མེད་པའི་སྒང་ལ་རྒྱ་མི་ལ་སྙིང་རྗེ་ལྟ་དགོས་འདུག་ཨ་ནི་དེ་འདྲས་མེད་པའི་རྒྱ་མི་ལ་སྙིང་རྗེ་ལྟ་དགོས་རེད། རྒྱ་དམར་པོ་ལ་ཁ་བཏང་རྒྱུ་ཡོད་མ་རེད་ཟེར་མཁན་དེ་འདྲས་མང་པོ་བྱུང་རེད། ཨ་ནི་རང་བཙན་རྩོད་མཁན་ཟེར་མཁན་ཟེར་མཁན་བཟོ་ལྟ་ར་ཅིག་རང་བཙན་སྐད་ཆ་བཤད་མཁན་དེ་ཚོ་ཏོག་ཙམ་ཟུར་ལ་བཏོན་ནས་དེ་འདྲས་ཀྱི་ང་ཚོ་སྐྱོན་ཆེན་པོ་བྱུང་བ་རེད། དེ་འདྲས་ཀྱི་ཐོག་ནས་ད་རེས་ལྷ་བཟང་ཚེ་རིང་སོགས་ལ་འདས་གྲོངས་བྱུང་དུས་ཆབ་སྲིད་པ་ཁ་ཤས་གང་ཡང་ཞེ་དྲག་ལབ་ཀྱི་ཡོད་མ་རེད། ད་མི་མང་པོ་ཅིག་གིས་བོད་འདི་བོད་རྒྱལ་ཁབ་ཅིག་དང་མི་རིགས་ཅིག་ཟེར་མཁན་དེ་གནས་དགོས་མཁན་གྱི་མི་སྣ་ཚོས་ཁོ་གྲོངས་པ་དེ་ཡིད་སྐྱོ་དགོས་ཡ་ཅིག་བྱུང་བ་རེད། ཁོ་འདྲ་བོ་དེ་འདྲའི་ལས་ཀ་བྱེད་མཁན་མང་པོ་དགོས་ཀྱི་ཡོད་རེད། བོད་ཀྱི་ཐོབ་ཐང་དང་རྒྱལ་ཁབ་ཀྱི་ཐོབ་ཐང་དང་རྒྱལ་ཁབ་དེ་གནས་དགོས་པ་དེ་ནམ་ཡང་བློས་མ་བཏང་ཅིག་རེད། མི་བཏང་ཅིག་རེད། དེ་འདྲའི་བཏང་མཁན་གྱི་མི་གཅིག་མ་རེད། ཧང་སང་གི་བོད་རྒྱལ་ཁབ་དེའི་ཐོག་ལ་སྲོག་དང་ལས་སླ་པོ་བྱས་ནས་བཏང་གི་ཡིན་ཟེར་མཁན་གྱི་མི་སྣ་གཅིག་མི་སྣ་གྲགས་ཅན་གཅིག་རེད་བསྡད་ཡོད་རེད། གུས་ཞབས་ཚད་མེད་ཡོད། ཨ་ནི་ང་རང་ཡིན་ན་རྡ་རམ་ས་ལ་ཐེངས་མ་གཉིས་གསུམ་མཇལ་མྱོང་། ཌི་སི་ཀ་ཤན་དེ་འདྲས་བྱས་མྱོང་། དེ་དབྱིན་ཇི་ལུང་པ་ལ་སླེབས་དུས་ང་ཚོ་ནང་མི་དང་ཐུག་འཕྲད་བྱས། ཁ་ལག་མཉམ་དུ་ཟས་དེ་འདྲས་བྱས་མྱོང་ཡོད། ད་གཅིག་ཞུ་1990ཐམ་པའི་ལོ་ལ་Tibet Support Group, International Tibet Support Group ཟེར་རྒྱལ་ཁབ་30ཁ་ཤས་ཅིག་གི་མི་རྡ་རམ་ས་ལ་1990ཐམ་པའི་ལོ་ལ་ཕྱི་ཟླ་ཕལ་ཆེར་8པ་9པ་ཅིག་རེད་པ། དེ་འདྲས་ཅིག་ལ་ཚོགས་འདུ་ཅིག་ཚོགས་རེད། དེ་བཟང་པོ་རེད། བོད་པ་ལ་རྒྱབ་སྐྱོར་བྱེད་མཁན་གྱི་ཚོགས་པ་འདྲ་མི་འདྲ་མང་པོ་ཡོད་པ་དེ་གའི་ཚང་མ་སྐུ་ཚབ་ཡོང་ནས་རྡ་རམ་ས་ལ་ཚོགས་འདུ་ཡོང་བ་རེད། དེ་དུས་འཇར་མན་གི་རིན་པར་ཊི་གི་འགོ་བྱེད་མཁན་ཕི་ཊར་ཁེ་ལི་ཟེར་མཁན་བྱུང་བ་རེད། དེ་གི་སེམས་ཤུགས་ཆེན་པོ་འདུག་འཇར་མན་གི་རིན་པར་ཊི་དེ་དུས་ཤུགས་ཆེན་པོ་ཆགས་ཡོང་གི་ཡོད་རེད། དེ་དུས་མོ་ཚོགས་གཙོ་རེད། དེ་ཁོང་ཚོ་གི་རིན་པར་ཊི་ཐོབ་པ་ཡིན་ན་བོད་ལ་རྒྱབ་སྐྱོར་བྱས་ཤུགས་ཆེན་པོ་ཆགས་ཀྱི་ཡོད་པའི་རྣམ་པ་ཅིག་བྱུང་རེད། ཨ་ནི་དེ་ལ་བསྟོད་པ་བཏང་ནས་མོ་གིས་སྐད་ཆ་ཞིག་བཤད་པར་སྐད་ཆ་བཤད་པ་དེ་དཔེ་མ་སྲིད་ཡག་པོ་བྱུང་ཟེར་མཁན་དེ་རི་ཆར་གེར་རེད། ཨ་ནི་བློ་གྲོས་རྒྱ་རི་ཡ་ཡོད་རེད་པ། ཚོགས་གཙོ་ནང་ལ་ཡོད། ཨ་ནི་ང་དེ་སྐབས་དེ་ཨིང་ལན་བོད་དོན་ཚོགས་པ་Tibet Society གི་བྱས་ནས་ང་དང་ངས་སྦེལ་ཇམ་ལ་བཞུགས་མཁན་མི་གཅིག་ཡོད། ང་གཉིས་དེ་ལ་བཅར་ཡ་རེད་པ། ད་དེ་དུས་མི་མང་པོ་འཛོམས་བྱས། ཨ་ནི་ཉི་མ་གཅིག་ང་ཚོས་ད་གུ་རུབ་གུ་རུབ་བཟོས་བྱས་ཌི་སི་ཀ་ཤན་ཅིག་བཟོ་ཡ་ཅིག་བཟོས་པ་རེད། མི་15 20ཅིག་ཕ་གིར་བྱས། 15 20བྱས་བྱས། ཨ་ནི་སོ་སོ་དེ་ཚོ་གི་བསམ་འཆར་དེ་ཚོ་ཚང་མ་སྤུངས། ཨ་ནི་དེ་ག་རེ་ཡོང་གི་འདུག་ཟེར། ག་པའི་སྒང་སླེབས་ཀྱི་འདུག་ག་རེ་སྒང་སླེབས་ཀྱི་འདུག་ཟེར་དེ་འདྲས་བྱས་ཀྱང་ཚོགས་འདུ་ཚོགས། ཨ་ནི་ང་ཚོའི་གུ་རུབ་དེ་འགོ་བྱེད་མཁན་དེ་ལྷ་བཟང་ཚེ་རིང་གིས། ཧོབ་དེ་ག་ལ་ང་ཚོ་དེ་ཚོགས་འདུ་དེ་གུ་རུབ་དེའི་ནང་ལ་འགྲོ་དགོས་རེད་ཟེར་དུས་ཙམ་པ་ལྷ་བཟང་ཚེ་རིང་འགོ་བྱེད་མཁན་དེ་རེད་འདུག་བ། ཨ་ནི་དེའི་ནང་ལ་རྒྱ་གར་བོད་པའི་ཆོས་ལ་དགའ་པོ་བྱེད་མཁན་གྱི་རིག་གཞུང་ལ་ཟམ་གདོང་སྤྲུལ་སྐུ་དང་འབྲེལ་བ་ཤུགས་ཆེན་པོ་ཡོད་མཁན་གྱི་མི་ཅིག་རྒྱ་གར་ལས་དེ་ངས་དེ་ཞུ་གོ་མ་ཤེས། སྔོན་ལ་ཧ་གོ་མ་སོང་། ཁོ་གི་བསམ་འཆར་དང་པོ་ར་ཅིག་གཏིང་ཟབ་པོ་ར་ཅིག་བཏོན་ཟིན། ད་ང་ཚོའི་བྱེད་སྟངས་བྱེད། ང་ཚོའི་ལངས་ཕྱོགས་ལྟེ་བ་དེ་གཏིང་ཟབ་རྒྱ་ཆེན་གྱི་བོད་ཀྱི་ཆོས་དེ་གནས་དགོས་ཀྱི་ཡོད་པ། འཛིན་སྐྱོང་བྱེད་དགོས་ཀྱི་ཡོད་པ་དེ་རེད་ཤག་ཟེར་ནས། དེ་གཅིག་པོ་རེད་མདོག་མདོག་བྱས་ནས་ཁོས་སྐད་ཆ་ཤུགས་ཆེན་པོ་ཅིག་བཤད་སོང་། ད་ག་རེ་རེད་བསམ་སོང་ང་། དེ་ང་ཚོ་བོད་པའི་འགྲོ་བ་མི་གི་ཐོབ་ཐང་དང་བོད་ལ་ཐོབ་ཐང་དང་བོད་ལ་དེ་མ་གཏོགས་དེ་ད་ང་ཚོ་ཆོས་ཀྱི་སྐད་ཆ་དེ་འདྲ་བཤད་ཡ་མ་རེད་བསམ་བསམ་རེད། དེ་ང་རང་དྲན་འདོད་པས། དེ་འདྲའི་ཅིག་ལ་དེ་ལྷ་བཟང་ཚེ་རིང་ལ་ཕོག་འདུག་བ། ཕོག་ནས་ལམ་སང་ཁོ་ང་རེ་དེ་ཚོགས་འདུའི་ནང་བསྡད་ཀྱི་མེད། རི་ཛའིན་བྱེད་ཀྱི་ཟེར་ནས་ཕྱིན་སོང་། ང་ཚོ་འགོ་བྱེད་མཁན་སུ་ཡོད་མ། ད་ང་ཚོ་འགོ་བྱེད་མཁན་ཁོ་བརླག་སོང་། ཨ་ནི་ང་ཚོ་གཅིག་ཌི་སི་ཀ་ཤན་ཟེར་དེ་ཚོ་ཡིན་ན་ང་ཚོ་ཐག་གཅོད་བྱས་ནས་འདི་ལབ་ཡ་ཡིན་ད་ཟེར་མཁན་དེ་མ་བྱུང་བ་རེད། ད་དེ་དུས་ངས་ག་རེ་མཐོང་སོང་ཟེར་ན། ལྷག་བསམ་རྒྱ་གར་གྱི་མི་དེ་གིས་ལབ་ཡ་དེ། ང་ཚོའི་རང་བཙན་དང་བོད་ཀྱི་ཐོབ་ཐང་སྐོར་ལ་ཏོག་ཙམ་ག་རེ་ཟེར་ཤུགས་མེད་པ་བཟོ་འདྲ་ཅིག་དང་། ཆོས་དང་རིག་གཞུང་ཟེར་དམིགས་བསལ་གྱི་ང་ཚོ་རང་བཙན་སྐོར་ལ་མི་དགོས་པའི་བཟོ་འདྲ་ཅིག་རྣམ་པ་ར་ཅིག་སྟོན་དུས། ཨ་ནི་དེ་ཁོ་ལྷག་བསམ་ཚེ་རིང་ལ་ཕོག་འདུག་ཨ། ཁག་རྩ་ནས་ཡོད་མ་རེད། ཁག་རྩ་ནས་ཡོད་མ་རེད་ད། ང་ཚོ་དུས་ཙམ་པ་རྒྱལ་ཁབ་30་ཙམ་ཅིག་ནས་སྐུ་ཚབ་སླེབས་རེད། We are Tibet support groups. བོད་ལ་ཐོབ་ཐང་ག་རེ་དགོས་དགོས་པ་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་མཁན་ཅིག་ཚོགས་འདུ་ཚོགས་པ་ཡོང་རེད་བ། ཨ་ནི་ཚོགས་འདུ་ཚོགས་མཁན་དེ་ཚོ་མང་ཆེ་བ་དེ་ཆོས་པ་མ་རེད། ནང་པ་མ་རེད། ཨ་ནི་ད་རྒྱ་གར་དེ་ག་རེ་ཟེར་ན་ཁོ་ཆོས་བསྒྱུར་ཡས་བསམ་བློ་ར་ཅིག་མེད་འགྲོ། དེ་འདྲས་བྱས་བྱས་ང་ཚོའི་ཡི་གེ་རྡ་རམ་ས་ལ་ཡོད་མཁན་ཡོད་ཚད་ཚང་མ་ཁ་ཤས་ཀྱིས་ཡར་འཐེན་གྱི་ཡོད་རེད། ཁ་ཤས་ཀྱིས་མར་འཐེན་གྱི་ཡོད་རེད། ཆབ་སྲིད་འཚོལ་མཁན་དེ་བོད་པའི་ཆབ་སྲིད་གནང་མཁན་ཚོས་བོད་རྒྱལ་ཁབ་ཅིག་དང་མི་རིགས་ཅིག་གནས་དགོས་ཀྱི་ཡོད་རེད། གནས་དགོས་ཀྱི་མེད་པ་དེ་རེད་ཟེར་ནས་དྲི་བ་དེ་ཡོད་རེད་ད། དྲི་བ་དེ་ཚད་ལྡན་དེ་བྱེད་ཀྱི་ཡོད་རེད། བྱེད་ཀྱི་མེད་རེད། ང་གི་ཆ་ཡིན་ན་ང་ཚོ་རྒྱ་གི་ཁུངས་ལ་གནས་ཁུངས་ཡོད་མ་རེད་ད། རྒྱ་གི་ཁུངས་ལ་གནས་ན་ཨ་ནི་ང་ཚོ་རྒྱ་མི་བཟོས་ཚར་རེད། རྒྱ་མི་བཟོས། རྒྱ་གི་ཐོག་ནས་རྒྱ་མི་བཟོས་ཚར་རེད། བོད་ཟེར་མཁན་དེ་ཡོད་མ་རེད། རྒྱལ་ཁབ་ཟེར་མཁན་དེ་ཡོད་མ་རེད། དེ་ཐུགས་བསམ་ཡག་པོ་ཅིག་བཞེས་དགོས་ཀྱི་འདུག་དེ་འདྲའི་ཐོག་ནས་ཁོང་གི་བཟོ་འདྲ་དེ་མེད་དུས་ང་ཚོ་ལ་ཞེ་པོ་ནས་གནོད་ཡོད་རེད། ང་ཚོ་ལ་གྱོང་རག་གི་ཡོད་རེད། ཡིན་ན་ཡང་ང་ཚོ་བོད་པ་འདི་མང་རུ་མང་རུ་སེམས་ཤུགས་ཆེ་རུ་ཆེ་རུ་ཡོན་ཏན་ཆེ་རུ་འགྲོ་མཁན་དེ་འདྲས་མང་པོ་ཡོད་སྲིད་ཀྱི་རེད། གཅིག་ཤུགས་གོ་གཅིག་ཐོན་སྲིད་ཀྱི་རེད། བོད་རྒྱལ་ཁབ་ཅིག་དང་མི་རིགས་ཅིག་ཟེར་མཁན་དེ་གནས་སྲིད་ཀྱི་རེད་ད། གནས་རེད་ད། གནས་ཀྱི་རྩིས་དེ་རྒྱག་དགོས་ཀྱི་རེད་ཟེར་ཞུ་ཡ་ཡིན་རྣམ་པ་ཚོ།